འབྱོར་བས་ཁྱེད་རང་ཚོ་སོག་པོའི་སྤུན་ཟླ། ཁྱེད་རང་ཚོ་གཙོ་བོ་བྱས། ད་ག་སོག་རིགས་སྤུན་ཟླ་ཚང་མ་ལོག་ལ་ཡ། ཨ་ནི། གང་ཚོ་བོད་སོག་གཉིས་ལབ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད། ཨེ་ནི་ང་རང་ཆ་བཞག་ནས་ཅིག་ངའི་དགེ་རྒན་གཙོ་བོ་གཅིག་དེ་དངོས་གྲུབ་ཚོགས་གཉིས་སོག་པོ་རེད། དཔེ་བཀའ་དྲིན་ཆེན་པོ་ཡིན། བྱས་ཙང་ཀ་ང་ཚོ་བོད་སོག་གཉིས་ཁོ་ཐུན་མོང་མ་ཡིན་པའི་ད་ང་ཚོ་འབྲེལ་བ་ཞིག་ཡོད་རེད། ཨ་ནི་ད་ད་རེས་དེ་ཡང་ཁྱེད་རང་ཚོ་སོག་པོ་རིགས་ག་རུ་ཅིག་ཆེད་མངགས་བྱས་འདུག་ཡོང་བ་ཡིན་པ་རེད། ཨེ་ནི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨེ་ནི་ངས་ད་རྟགས་གསལ་སློབ་མའི་བསླབ་མཁན་གྱི་དགེ་རྒན་གཙོ་བོ་དེ་དངོས་གྲུབ་ཚོགས་གཉིས་རེད། སོག་པོ་རེད། དུས་ཚོད་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་གཟི་བརྗིད་འདི་ཉམས་ཡག་ཁྱོན་ནས་མི་འདུག་ག། དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པའི་སྐོར་ལ་ཡང་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག། ཨེ་ནི་ངས་ཅིག་ཡང་ཚན་རིག་དང་འབྲེལ་ནས་ཀླད་པའི་རྣམ་གཞག་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད། གང་ལྟར་ང་རང་ཚོ་བོད་ལ་ད་ཡོད་བསྡད་པའི་ཞེས་ད་སངས་རྒྱས་ཀྱི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཡང་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རིགས་པའི་ལམ་ནས་གཏན་ལ་ཕབ་པ་ཞེ་པོ་ཅིག་ཞིབ་ཚགས་པོ་དང་རྒྱ་ཆེན་པོ་འདུག་བ། ང་དེ་ཚོ་རྒྱ་གར་སླེབས་ནས་དེ་མོན་ནས་བྱས། ཨེ་ནས་རྡ་རམ་ས་ལ་བསྡད་དུས་ད་གང་ལྟར་ཅིག་རྒྱ་གར་གྱི་ནང་པ་འཛམ་བུ་གླིང་གི་ད་ནང་པའི་མི་ཅིག་གང་ལྟར་ད་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཡོད་མཁན། ཡང་ཚན་རིག་ལ་དོ་སྣང་ཡོད་མཁན་དེ་འདྲའི་ཐུག་ཡག་མང་པོ་ཡོང་གི། ཨེ་ནས་ལྷ་ས་ཡར་སླེབས་ནས་ཡོངས་འཛིན་རྡོ་རྗེ་འཆང་ཚོའི་རྩ་ནས་དཔེ་ཆ་བཀའ་ཁྲིད་ཞུས་བྱས། དེའི་རིགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངའི་རྣམ་དཔྱོད་ཀྱི་དཔེ་ག་ཚོད་རེད་གཟི་འོད་དེ་ཡར་གོང་དུ་འབར་བྱས་ཡག་པོ་ཞེ་དྲག་བྱུང་། གང་ལྟར་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་པ་འདི་ལ་རིགས་པའི་ལམ་ནས་གཏན་ལ་ཕབ་ཡག་གཙོ་བོ་རེད་འདུག་བ། མོན་བརྒྱུད་ནས་རྒྱ་གར་ལ་འབྱོར། ད་དེ་གཞི་རུ་དེ་ཆགས་བྱས། ད་ལུང་པ་འདྲ་མི་འདྲ་ལུང་པ་འདྲ་མི་འདྲ་ཅིག་སོ་སོའི་ཕ་གི་གོམས་གཤིས་ཆོས་དང་རིག་གཞུང་གི་གོམས་གཤིས་འདྲ་མི་འདྲ་ཡོད་པ་དེ་འདྲ་མང་པོ་ཞིག་ང་དེར་ཐུག་གི་ཡོད་རེད། བྱས་ཙང་ང་རང་ལ་ཡང་བློ་སྐྱེད་ཡོང་གི་ལ་ཁོང་ཚོ་ལ་ཡང་བློ་སྐྱེད་ཡོང་གི་འདུག་དཔེ་ཡག་པོ་འདུག་གང་ལྟར་སེམས་ཁམས་རིག་པའི་སྐོར་ལ་ཡང་ད་བོད་ལ་འགྱུར་བསྡད་པའི་ནང་ཆོས་ཀྱི་ནང་ནས་བཤད་བཤད་པ་དེ་ལ་ཟབ་པ་ཅིག་དང་རྒྱ་ཆེ་ཞིག་ཡོད་མ་རེད། ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས། སྤྱིར་བཏང་གི་ད་བོད་ཀྱི་འགྲོ་སྟངས་རུ་བྱས་ན་ཉམ་ཐག་པོ་ཅིག་རེད་དེ། ཡིན་ནའི་ང་རང་ཚོས་ད་དེ་སྔ་སློབ་སྦྱོང་བྱེད་བཞིན་པ་དེ་ཡི་དེ་གི་གཟི་བརྗིད་འདི་མུ་མཐུད་ནས་འཕྲོ་བསྡད་ཡག་ཞིག་མ་གཏོགས་ཉམས་ཡག་མི་འདུག་ག། ད་རྒྱ་གར་སླེབས་ནས་ད་ལོ་འགའ་རུ་ཕྱིན་པ་རེད། ཅིག་སངས་རྒྱས་ཀྱི་ཆོས། ལྷག་པར་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་སྐོར་ལ་ཡང་དོ་སྣང་བྱེད་མཁན་འཛམ་བུ་གླིང་གང་ས་གང་ནས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་ངས་ཆུང་ཆུང་སྒང་ནས་བསླབ་བཞག་པའི་ཅིག་གི་ལྟ་གྲུབ་ཀྱི་འགྲོ་སྟངས་དེ་ཚོ་གྲས་དེ་དེ་རིང་ཁ་སང་དུས་ཚོད་ལ་ཕན་ཐོགས་ཞེ་དྲག་འདུག་ཨ་ནི་གཞན་ད་ག་ཡིན། རྒན་པ་རྒན་གོ་ཤེས་པ་གཅིག་ཡོད། ང་ད་ག་སེ་ང་གཉིས་སྐད་ཆ་བྱུང་བྱས་གཅིག་སྐྱེ་བ་སྔོན་མ་དེ་འདྲ་དྲན་ཡག་ལོ་རྒྱུས་འདྲ་ཅིག་ད་ག་སེ་སྐད་ཆ་བྱུང་བ་རེད། ཁོས་ང་ཡ་ཨོ་ཁྱེད་རང་ཚངས་དབྱངས་རྒྱ་མཚོ་མེད་འགྲོ་ཟེར། ང་ངོ་ཚ་ཡང་བྱས་ཆོག་འདི་འདྲ་རེད་ཡ། བྱས་ཙང་ཀ་དངོས་གནས་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་ཅིག་སེམས་ལ་ཡ་བསམ་བློ་བཏང་ན་དཔེ་སྤྲོ་བ་སྐྱེ་ཡག་ཅིག་ད་ལོ་82སླེབས་སོང་། གང་ལྟར་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡ། ཨ་ནི་སྐབས་སུ་བབ་པ་བོད་གངས་ཅན་པ་དང་ང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་རེད། ཨ་ད་ངས་དངོས་དང་བརྒྱུད་པའི་སྒོ་ནས་གང་ལ་གང་འཚམ་གྱི་ཕན་ཐོགས་ཞབས་འདེགས་བསྒྲུབས་ཡོད། དེ་དང་ད་དེ་ནི་རྒྱལ་བ་སྲས་དང་བཅས་པ་དགྱེས་པའི་མཆོད་པ་ཡིན། ཨ་ནི་བོད་ཀྱི་ཆོས་རྒྱལ་ཆ་བཞག་ན་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་སྐབས་ནས་ང་ལས་འབྲེལ་ཡོད་པ་དེ་གསལ་པོ་ཆགས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གོང་མ་དེའི་དེ་གི་ཞབས་འདེགས་བསྒྲུབས་ཡོད་བསམ་པ་ཞིག་བློ་ལ་དྲན་ཡོང་གི་ད། ང་ཚོ་དཔེ་ཆའི་ནང་ལོགས་ལ་ཡ་ཅིག་སེམས་ཁམས་རིག་པ། བློའི་འགྲོ་སྟངས་དེ་གྱིས་དེ་གསལ་པོ་ཞེ་པོ་ཞིག་འདུག་ག་ད་དེ་དབྱིན་ཇིའི་སྐད་ནང་ལ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ངས་ངོ་ཤེས་པ་དེ་འདྲ་ད་ཚན་རིག་པ་དེ་འདྲ་མང་པོ་ཡོང་བ་རེད། བྱས་ནས་སེམས་ཁམས་རིག་པའི་སྐོར་ལ་ཁོ་ཚོ་དམིགས་བསལ་ཅིག་ད་སྐྱེ་བ་སྔ་ཕྱི་དང་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་སྐད་ཆ་མ་གོ་བྱས། འཕྲལ་དུ་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་རེད་ཟེར་ནས་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་འདུག་བྱས་ཙང་ངས་དེ་སེམས་ཁམས་རིག་པའི་འགྲོ་སྟངས་དེ་ཏོག་ཙམ་བཤད་བྱས་དེ་འདྲ་བྱེད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚོས་ཅིག་གི་ད་སངས་རྒྱས་པའི་གཞུང་སློབ་སྦྱོང་བྱས་ནས་ཅིག་གི་སེམས་ཁམས་རིག་པའི་སྐོར་གྱི་སོ་སོས་ཉམས་ལེན་བྱས། ཤེས་སོང་། ཨོ། གང་ལྟར་ཅིག་གི་ཐོས་བསམ་སྒོམ་གསུམ་བྱས་པའི་ལག་རྗེས་རུ་སྐོར་ལ་ཡ་སེམས་ག་འདྲ་དུལ་དགོས་ཀྱི་ཡོད་རེད། སེམས་འདུལ་ཐབས་བྱེད་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་ང་རང་ཚོ་དཔེ་ཆ་སེམས་མ་དུལ་བ་དེ་འདྲ་ཡོང་འདུག་བ། ཡང་འདིའི་ལྟ་ཡ་ཡོད་མ་རེད་ང་ཚོས། སེམས་དཔེ་ཆ་ཡང་ཁ་ཡི་བདེ་པོ་སེམས་མ་དུལ་བ་དེ་འདྲ་ཡོང་གི་འདུག་བ། དེ་ཡི་དེ་དཀོན་མཆོག་གོང་བུ་རེད། ད་ག་ད་ང་རང་ཚོ་སྤྱིར་བཏང་ཆོས་པ་དེའི་ནང་ཚན་ནས་ཅིག་གྲྭ་ཆས་གོན་བསྡད་པའི་ཁྱེད་རང་ཚོ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཡི་དེ་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་དང་ཆབས་ཅིག་སོ་སོའི་རྒྱུད་ཞི་དུལ་ཡོང་ཡག་ཅིག་གི་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ག་རེད་ཡ། ཐུགས་རྗེ་ཆེ། སྡུག་བསྔལ་ཤེས་པ་ཞིག་དགོས་རེད། སྡུག་བསྔལ་ཤེས་པ་བྱུང་ན་དེ་ལས་ཐར་འདོད་ཡོང་གི་རེད། ད་འདིའི་སྡུག་བསྔལ་གསུང་ཡག་འདི་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། རེད་བ། ད་ནམ་རྒྱུན་ང་ཚོ་རྒྱུད་ལ་ཡ། འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ངོ་སྤྲད་ནས་ཡག་པོ་བསམ་མ་དེ་སྡུག་བསྔལ་མཐོང་མི་འདུག་བ། རེད་བ། ད་ཕུང་པོ་ལ་ཡ་ང་ཚོ་བས་ཚེ་བློ་ཆགས་ནས་ད་དེ་བས་སོ་སོ་བས་ཐང་དུ་ལེན་ཡག་ཅིག་སླེབས་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡི་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཨ་ནི་ད་བདེ་སྐྱིད་སྒྲུབ་ཟེར་ཡག་དེ་ཡི་ཟག་བཅས་ཚོར་བ་བདེ་བ་ཟེར་བ་ད། ཚང་མ་ལ་སྨོན་པའི་ཡུལ་རེད་ད། མི་ཟག་བཅས་ཚོར་བ་བདེ་བ་ཨོ་ཡོད་ན་དེ་ཡི་དེ་ང་ཚོ་ཡིད་སྨོན་སྐྱེ་གི་འདུག་བ། ཕྲག་དོག་སྐྱེ་གི་འདུག་བ། བྱས་ཙང་ཀ་དེ་དང་དུ་ལེན་དགོས་རེད་ད། ད་དེ་ནི་ཡིན་ཙང་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་བཞག་དེ། དེ་ཡང་ད་པཎ་ཆེན་བློ་བཟང་ཆོས་རྒྱན་ང་ལ་གསུངས་དེ་ནམ་རྒྱུན་རྟག་པར་བཤད་བསྡད་དེ་རེད། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྲུག་ལའང་ཡོད། འཁོར་བའི་ཉེས་པ་བསམ་སྟངས་ལ་མང་པོ་ཡོད་རེད་དེ། ཡིན་ནའི་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་མཐོང་ནས་དེ་ལས་ཐར་འདོད་དུད་འགྲོ་ལ་ཡོད་རེད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་ལ་སྡུག་བསྔལ་དུ་མཐོང་ནས་དེ་ལས་ཐར་འདོད་ཀྱི་བློ་མུ་སྟེགས་པ་ལ་ཡོད་རེད། མུ་སྟེགས་པ་དང་ཚངས་པའི་ཐེག་པ་ཟེར་ཚུལ་བྲལ། བསམ་གཏན་དང་གཟུགས་མེད་ད་སྒོམ་ཡག་དེ་ཚོ་བྲལ་ཏེ། ད་ཟག་བཅས་ཀྱི་ཚོར་བ་བདེ་བ་ལ་སྡུག་བསྔལ་དུ་བལྟས་ནས་ད་དེ་ལས་ཐར་འདོད་ཀྱི་བློ་སྐྱེས་ནས་ད་དེ་ལས་རེ་ཞིག་ཐར་བ་ཡོང་གི་ཡོད་རེད་བ། ད་ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡག་གི་སྡུག་བསྔལ་འདི་ག་རེ་གསུང་གི་རེད་ཟེར་བ་ཡིན་ན། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནས་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་ཡོད་ལ། ད་ཉེ་བར་ལེན་པའི་ཕུང་པོ་འདི། ཨེ་ནི། སྡུག་བསྔལ་གྱི་ད་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ཡང་ལ་གཤམ་དེ་ད་འདི་གཤམ་དེ་ཐོན་ཡོང་གི་རེད། སྡུག་བསྔལ་གྱི་ག་སོགས་རེད་སྣོད། ད་ལྟའི་སྡུག་བསྔལ་གྱི་རྟེན་བྱེད་མཁན་སྣོད་བྱེད་མཁན། མ་འོངས་པ་ལ་སྡུག་བསྔལ་ཡོང་ཡག་གི་རྒྱུ། ཨེ་ནི་ཉོན་མོངས་པ་འཕེལ་ཡག་དང་ཅིག་གི་གནས་ངན་ལེན་རྗེས་སུ་འབྲང་བ་ཡིན་དུས་ཙང་ནས་ཁོ་ཉོན་མོངས་སྐྱེ་བའི་གྲོགས་སུ་འགྲོ་བསྡད་མཁན། དེ་འདྲ་ཕྱིན་པ་ཡིན་དུས་ཙང་ནས་ད་ལྟ་སྡུག་བསྔལ་གྲུབ་པའི་སྣོད་དང་སྡུག་བསྔལ་འགྲུབ་བྱེད་ཀྱི་ད་མཐུན་པའི་རྐྱེན་ལུགས་ཡོད་རེད། ཨོ་དེ་ལྟར་བསམ་པའི་སྒོ་ནས་ཨེ་ནི་ག་སོགས་རེད། དེ་འདྲའི་གི་ད་ འདུ་བྱེད་ཀྱི་ཕུང་པོ་དེ་ལ་ཡང་མ་རེད། འདུ་བྱེད་ཀྱི་སྡུག་བསྔལ་ལ་ཡང་ཨེ་ནི་ཞེན་ལོག་སྐྱེས་ནས་དེ་ལས་ཐར་འདོད་པའི་ད་བློ་སྐྱེ་དགོས་པ་རེད། དེ་ཡིན་དུས་ག་ཟེར་དེ་འདུ་བྱེད་ཀྱི་སྡུག་བསྔལ་ཞི་ཡག་དེ། འདུ་བྱེད་ཟེར་ཡག་དེ་ལས་ཉོན་གྱི་གཞན་དབང་ཅན་གྱི་ད་གནས་སྐབས་དེ་ལ་ད་འདུ་བྱེད་ཀྱི་སྡུག་བསྔལ་ཕལ་ཆེར་བཞག་ཆོག་གི་ཡོད་རེད། ཨེ་ནི་དེའི་དབང་དེ་འདྲ་འདོད་པའི་གཞན་དབང་ཅན་གྱི་ཉེར་ལེན་གྱི་ཕུང་པོ་དེ་བཞག་ཆོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ལས་ཐར་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་དེ་ཐོབ་འདོད་ཀྱི་ཨེ་ནི་དོན་གཉེར་སླེབས་ཡོང་གི་འདུག་ག། ངེས་པར་འབྱུང་བ་ཟེར་ངོ་མ་ས་དེ་རེད་ཤག། རེ་དོགས་ག་གེ་མེད་པ་བྱས་བསམ་པ་རྣམ་དག་ཕྱི་གསལ་ནང་གསལ་བྱས་བསྡད་བཞག་ན་སེམས་ལ་དངངས་སྐྲག་ཡོང་གི་མི་འདུག་བ། དེ་ཞེ་པོ་ཅིག་ཁྱད་པར་འདུག། ཅིག་ཞེད་སྣང་རུ་བྱས་ཅིག་འདུག་བྱས་པ་ཡིན་ན་ཨེ་ནི་སེམས་ལ་དངངས་སྐྲག་ཡོང་བསྡད་མཁན་ཅིག། ས་དེ་འདྲ་ཡིན་དུས། གང་ལྟར་འཕྲལ་དུ་ཡིན་ན་ཡང་ཅིག་གཞན་ཟེར་ཡ་དེ་རྩ་ཆེ་ཞིག་རྩིས་བྱས་བྱས་པ་ཡིན་ན་སོ་སོ་བློ་བདེ། བག་ཕེབས་པ། དངངས་སྐྲག་གི་རེ་དོགས་ཀྱིས་བཅིངས་བྱས་པ་དེ་ཁྱོན་ནས་མེད་དེ་ངས་ཆགས་ཡོང་དུས་ཞེ་པོ་ཅིག་ཕན་ཐོགས་འདུག་པ། ཨ་ནི་སེམས་སྐྱིད་པ་བག་ཡངས། དེ་ལ་བརྟེན་ནས་ལུས་ཀྱི་འབྱུང་བ་སྙོམས་པ། དེ་ལ་བརྟེན་ནས་ལུས་བདེ་བ། དེ་ལ་བརྟེན་ནས་ཚེ་རིང་བ་ཡོང་འདུག་པ། ང་སྐད་གྲགས་བྱུང་ན་བསམ་ནས་འབད་རྩོལ་བྱས་ན་སྐད་གྲགས་ཡོང་མི་ཡོང་ཐེ་ཚོམ་རེད། སོ་སོ་བློས་བཏང་བྱས་བསམ་པ་རྣམ་དག་བྱེད་ད་གྲོགས་པོ་ཡོང་ཡོང་པ་རེད། རེད་མ་རེད། ཨ་ནི་ད་རིང་ངས་བཀའ་འདྲི་ཞུ་ཡ་དེ། ང་ཚོ་ཚེ་འདི་སྐྱེ་བ་སྔ་མའི་འབྲས་བུ་ར། སྐྱེ་བ་སྔ་མའི་འབྲས་བུ་ཡིན་དུས་ནི་ཚེ་རྗེས་མ་འདི་ལ་གར་སྐྱེ་མ་སྐྱེ་དེ་སྐྱེ་བ་ཚེ་འདི་ག་ལ་གར་ཕྱིན་མ་ཕྱིན་ལ་རག་ལས་ར། ཨ་ནི་ང་ཚོ་གལ་སྲིད་ད་ལྟ་ཡག་སྡུག་ག་འདྲ་རོ་ཕྱིན་ནས་ང་ཚོ་ན་ཚ་འགྲོ་ཞིག་ན་བ་ཆ་བཞག་ན་ཨ་ནི་འོན་ཏེ་ག་རེ། ན་ཚ་ན་ན་ང་ཚོ་ཚེ་སྔོན་མ་ལས་སྡུག་ཅག་བསགས་ཡིན་ས་རེད་འགྲོ་ལས་ད། ཨ་ནི་ང་ཚོ་ཡག་པོ་ཅིག་བྱུང་ན་ཨ་ནི་ཡང་ཚེ་སྔོན་མ་ལས་ཡག་པོ་བསགས་ཡིན་ས་རེད་ད། ང་ཚོ་ཡག་སྡུག་ག་འདྲས་བྱེད་ན་ཡང་ཚེ་འདི་ལ་ཨ་ནི་འོན་ཏེ་སྐྱེ་བ་སྔ་མ་ལ་རག་ལས་ད། ང་ཚོ་སྐྱེ་བ་རྗེས་མ་ཞིག་ཏུ་འོན་ཏེ་ཚེ་འདི་ལ་ག་རེ་བྱེད་མིན་རག་ལས་དུས་ཚེ་འདི་དེ་ཁོ་ར་རྒྱབ་ལོགས་ལ་བརྙན་མཐུད་བསྡད་དུས་ཨ་ནི་ཚེ་རྗེས་མ་དེ་ལ་འགྱུར་བ་བཏང་ཡོད་ན་ཞུ། ཁ་ཅིག་ན་འདི་དེ་སྔོན་མ་ལས་རང་བསྟན་བསྡད་ར། ཨོ་ཡ། ལས་ཀྱི་འབྲས་བུ་བཤད་ཡོང་དུས་ཙ་ནས། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བཤད་ཀྱི་འདུག་ག། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དུས་སྐྱེ་བ་རྗེས་མ་ཡོང་ཡ་བཤད་ཀྱི་འདུག་ག། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བཤད་ཀྱི་འདུག་ག། ཚེ་ད་ག་རང་ལ་ཡ་སྨིན་བསྡད་ཡ་ཅིག། ཚེ་སྟོད་ལ་སོ་སོའི་བྱེད་སྟངས་གཅིག་གི་རྐྱེན་པས་ཚེ་སྨད་ལ་དེའི་བདེ་སྡུག་མྱོང་བསྡད་ཡ་ཅིག། བྱས་ཙང་ཀ་ཚེ་འདིའི་བདེ་སྡུག་ཡོངས་རྫོགས་ལ་སྐྱེ་བ་སྔ་མ་ལ་བཞག་ཡ་ཡོད་མ་རེད། ཚེ་འདིའི་བྱེད་སྟངས་ཀྱི་རྐྱེན་པས་ཁོ་བདེ་སྡུག་ཡོང་བསྡད་ཡ་ཅིག་ཡོང་གི་འདུག་ག། རྩ་བ་ལས་འབྲས་ཟེར་ཡ་དེ། ཚང་མ་ག་ས་མངོན་པ་ཀུན་བཏུས་ནང་ལ་མངོན་པ་ཀུན་བཏུས་ཀྱི་ཕུང་པོ་སྐྱེ་མཆེད་མ་གཏོགས་གསུངས་ཡོང་དུས་ཙ་ནས་ཕལ་ཆེར་དེ་ཡོད་པའི་བཟོ་ཞིག་འདུག། སྤྱིར་གྱི་རྒྱུ་འབྲས་ཟེར་ཡ་དེ་ལ་ཕལ་ཆེར་ཡིན་གཅིག་མིན་གཅིག་ལས་ཀྱི་སྐད་ཆ་གང་ཨ་ཡོད་བསམ་གི། དཔེར་ན་མེ་ཏོག་དེ་ང་ཚོས་རྟག་པར་དུ་དྲན་གྱི་ཡོད་རེད། དཔེར་ན་མེ་ཏོག་དེ་ཡང་ད་ག་ཟེར་དགོས་རེད། བུམ་པའི་ནང་ལ་ཡང་དུས་གཅིག་ལ་ད་ཕ་གིར་བཙུགས་པ་རེད། རེད་དེ་གཅིག་སྔོན་ལ་རྒས་ཕྱིན། གཅིག་དེ་ཡང་མཇུག་གོ་བསྡད་དེ། ཨེ་ནི་ལོ་མ་མར་ཟག་ཡོང་དུས་ཙ་ནས་མེ་ཏོག་གི་འདབ་མ་ཟག་ཡོང་དུས་ཙ་ནས་འདབ་མ་ཁ་ཤས་ཡོད་པའི་ནང་ནས་འདབ་མ་གཅིག་སྔོན་ལ་ཟག་འདབ་མ་གཅིག་གཞུག་གུ་བཞག་པ་དེ་ལས་རེད་པས་ཟེར་ན། ང་བྱས་ན་མ་རེད་བསམ་གི། ལས་ཟེར་ཡ་དེ་ཚོར་བ་བདེ་སྡུག་དང་འབྲེལ་ནས་ལས་བཞག་ཡ་མ་གཏོགས་ཚོར་བ་བདེ་སྡུག་དང་མ་འབྲེལ་གཅིག་གི་ལས་ཕལ་ཆེར་བཞག་གི་ཡོད་མ་རེད། ཡང་སྤྱོད་འཇུག་ནང་ལ་ལྟོས་དང་། སྤྱོད་འཇུག་ནང་ལ་ཡ། མེ་ཏོག་ཚོས་གཞི་འདྲ་མི་འདྲ་ཡོང་བ་དེ་ག་རེས་བྱས་པ་རེད་ཟེར་ན། སྔ་མའི་རྒྱུ་རྐྱེན་གྱིས་བྱས་པ་རེད། སྔ་མའི་རྒྱུ་རྐྱེན་གྱིས་མེ་ཏོག་བྱེ་བྲག་པ་དེ་འདྲ་ཅིག་ཡོང་ཡ་དེ་ག་རེ་བྱས་པ་རེད་ཟེར་ན་དེའི་རྒྱུ་རྐྱེན་གྱིས་བྱས་པ་རེད་གསུངས་འདུག་ག། ད་དེའི་གཞུག་གུ་དེ་ལོགས་སུ། ཐོག་མེད་བདེ་སྡུག་ལས་ལས་ཡིན། ཐོག་མ་མེད་པ་ནས་ཡོད་པའི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ལས་ཀྱི་དབང་གིས་བྱུང་བ་རེད་གསུངས་འདུག་ག། སྤྱིར་རྒྱུ་འབྲས་ཀྱི་འགྲོ་སྟངས་གཅིག་གསུངས། དེ་ལས་སྐད་ཆ་མེད་པ་བྱས། བདེ་སྡུག་དེ་ལས་ལས་བྱུང་བ་རེད་གསུངས་འདུག་བ། བྱས་ཙང་སྤྱོད་འཇུག་གཞུང་འདི་གསལ་པོ་ཞེ་པོ་ཞིག་འདུག། ས་ང་རང་ཚོ་ནམ་རྒྱུན་དཔེ་སྟབས་བདེ་པོ་ཞེ་པོ་བྱས་བྱས་ཅིག་གང་ཡིན་ནའི་ཅིག་དཔེ་སྔས་མ་བྱས་ཙང་ཁྱེད་རང་ཚོ་དཔེ་ཆ་ཚོ་ངས་ལབ་ཆོག་ལབ་ཁྱེད་རང་ཚོ་གོ་མྱོང་ཡོད་མ་རེད་ཕལ་ཆེར། སྔ་མོ་ལམ་རིམ་ཆེན་མོ་དང་པོ་བཤད་པའི་ཁ་ཐུག་ལ་ད་ལོ་ཕལ་ཆེར་40གོང་ལ་རེད། ལོ་40ཞེ་གྲངས་གོང་ལ། དེ་དུས་རྒྱལ་རོང་སྐྱབས་དཔོན་ཡོད། དེ་དུས་འབྲས་ལ་ཧོ་སི་བཞུགས་པ་རེད། གཞུག་གུ་རྒན་ཉི་མ་ཡིན་ཕེབས་པ་རེད། བྱས་ནས་ཨ་ནི། ང་དེ་དུས་དོགས་པ་དེ་ཡོད་རེད་དེ་དུས་ནས། བྱས་དཔེར་ན། རི་མཐོ་པོ་ཞེ་པོ་ཅིག་སྒང་ལ་ཡ་སེམས་ཅན་ཁྱོན་ནས་མཐོང་ཆོས་ཀྱི་སེམས་ཅན་རགས་པ་ག་ཚོད་ད་ལུས་རགས་པ་མེད་བསྡད་མཁན་གྱི་ལུས་རགས་པ་ཡོད་པའི་སེམས་ཅན་མེད་བསྡད་མཁན་ཅིག་གི་དཔེ་མཐོ་པོ་མཐོ་པོའི་སྒང་ལ་ཨེ་ནི་ཡི་མ་གངས་བབས་ནི་གངས་ཐིགས་པ་གཅིག་བྲག་འདིའི་སྒང་བྲག་གི་དེ་ཟ། ཐིགས་པ་གཅིག་དེ་ཟ། ཐིགས་པ་གཅིག་ལྷགས་པས་དེ་ཟ་ར་ཡིན་ན། དེ་ལས་འབྲེལ་བ་ཡོད་རེད་ཞུས་པ་ཡིན། རིན་པོ་ཆེ་ལགས། རྒྱལ་རོང་མཁན་ཟུར། ཨོ་ལས་ཚུལ་བསམ་གྱིས་མི་ཁྱབ་པ་རེད་གསུངས་པ་རེད། ད་དེ་ག་རང་ཚོ་སྤྱིར་བཏང་ད་ཅིག་རྒྱུ་འབྲས་ཟེར་ལས་རྒྱུ་འབྲས་ཟེར་ད་དེའི་དད་པ་དེ་ཤུགས་ཆེན་པོ་བྱས་ཨེ་ནི་དཔྱད་པ་ཞིབ་མོ་གནང་མི་འདུག་ག་ད་དེའི་གཞུག་གུ་དེ་ཡང་ད་སྤྱོད་འཇུག་གི་ཚིག་དེ་དང་གཅིག་མངོན་པ་ཀུན་བཏུས་ཀྱི་ཕུང་ཁམས་སྐྱེ་མཆེད་མར་གསུངས་པའི་ཁ་ཐུག་ལ་དེ་ཚོར་བ་དེ་བདེ་སྡུག་གི་ལས་ལས་བྱུང་ག་ད་ཚོར་བ་བདེ་སྡུག་དེ་ལས་ལས་བྱུང་བ་གཅིག་གིས་གཅིག་གསུངས་གཅིག་ཕལ་ཆེར་འདུག་ས་དེ་འདྲ་ཡིན་དུས་ཙང་ནས་རེད་ཡིན་རེད། ཚོར་བ་བདེ་སྡུག་ཟེར་མཁན་ཚོར་བ་བདེ་སྡུག་གི་འབྲས་བུ་དེ། ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཅིག་གྲུབ་བསྡད་པ་ཅིག་དེའི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་སྒོ་ནས་ལུས་ཀྱི་བྱ་བ། ངག་གི་བྱ་བ། ཡིད་ཀྱི་བྱ་བ། ལས་ཟེར་ན་བྱ་བ་རེད་བ། ཀརྨ་ཟེར་འདུག་བ། ཀརྨ་ཟེར་ཡ་དེ་བྱ་བ་རེད་བ། བྱས་ཙང་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱུང་བསྡད་པ་ཅིག་དེ་ལ་ལས་ཟེར་གྱི་ཡོད་རེད། བྱས་ཙང་བདེ་སྡུག་དེ་ཚོར་བ་བདེ་སྡུག་དེ་ཤེས་པའི་སྟེང་ནས་མྱོང་གི་ཡོད་རེད། སེམས་ལྡན་གཅིག་གིས་མྱོང་གི་ཡོད་རེད། མེ་ཏོག་གིས་མྱོང་གི་ཡོད་མ་རེད། བྱས་ཙང་སེམས་ལྡན་གྱིས་མྱོང་ཡག་གི་ཚོར་བ་བདེ་སྡུག་གི་རང་བཞིན་ཡིན་པའི་འབྲས་བུ་དེ་ཐུན་མོང་མ་ཡིན་པའི་ཡང་རྒྱུ་ནང་ཤེས་པ་དང་འབྲེལ་བའི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱ་བ་སྒྲུབ་ཤེས་པ་གཅིག་ལ་ལས་མིང་བྱེ་བྲག་པ་ཞིག་བཏགས་ནས། རྒྱུ་རྐྱེན་མང་པོའི་ནང་ལ་ལས་ཟེར་ཡག་གི་མིང་དམིགས་བསལ་ཞིག་བཏགས་ནས་དེ་ཡི་འབྲས་བུ་མྱོང་གི་ཡོད་རེད། དེ་ད་བསམ་བློ་བཏང་ཞིག་འདུག་དེ་འདུག་བསམ་བློ་གཏོང་དང་། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ལས་དེ་ལ་ཨེ་ནི་ཚེ་སྟོད་བསགས་བྱས་པའི་ལས་ཚེ་སྨད་ལ་སྨིན་ཏེ། དཔེར་ན་ང་རང་ཚོ་ཆ་བཞག་ནས་གཞན་དག་ཕར་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་ཅིག་བསམ་བློ་ཡག་པོ་ཅིག་བཏང་ཅིག་བྱས་པ་ཡིན་ན་དེའི་ཉིན་མོ་དེ་སྐྱིད་པ་ཡོང་གི་འདུག་བ། བྱས་ཙང་ཁོ་རང་ཞོགས་ཀས་ལས་ཅིག་བསགས་ནས་ལས་དེའི་འབྲས་བུ་ཅིག་སྨིན་ཡོང་གི་འདུག་བ། ཧ་ལམ་ལབ་ཆོག་གི་རེད། ད་དེ་དང་དེ་འདྲ་བྱས་ནས་ཁྱེད་རང་ཚོ་ད་ལོ་གཞོན་པའི་ཁ་ཐུག་ལ་ཚེ་སྟོད་ལ་ཡ་སློབ་སྦྱོང་བྱས་འབད་རྩོལ་བྱས་པའི་འབྲས་བུ་དེ་ཚེ་སྨད་ལ་ཡ་མི་ཡོན་ཏན་ཅན་ལ་ཆགས། ད་དེར་སྐྱེས་ས་ད་ཡོན་ཏན་ཅན་བྱུང་བ་ཡིན་ན་ད་གཙོ་བོ་གཙོ་བོ་བསམ་གཏོང་ས་དེ་ཕོགས་རེད། ལས་ཀ་ཡག་ག་ཅིག་ཕོགས་ཆེ་ཅིག་ཕོགས་ཆེ་བྱུང་ན་ཨེ་ནི་སྐྱེ་དམན་ཡག་ག་ཅིག་ཨེ་ནི་ཁང་པ་ཡག་ག་ཅིག་ཨེ་ནི་སྤུ་གུ་དེ་ཡི་དེར་འགྲོ་སྟངས་བཟོ་ཡག་ལས་སླ་པོ་ཅིག་ད་དེ་འདྲ་གང་བསམ་བཏང་འདུག་ས་ཁོ་ར་ཁོ་རེ་ཚེ་སྟོད་ལ་དཀའ་ལས་བརྒྱབ་པའི་ལས་ཀྱི་འབྲས་བུ་རེད་བ། ཤེས་སོང་ང་། ད་ཡང་བསམ་བློ་ཉམས་ཅིག་ཟབ་པ་གཏོང་མཁན་ཅིག་གིས་ཚེ་སྟོད་ལ་སློབ་སྦྱོང་བྱས། སློབ་སྦྱོང་བྱེད་བྱེད་པ་དེ་ཡིན་དེ་གིས་སེམས་རྒྱུད་འདུལ་ཡག་གི་ཐོག་ལ་མར་འཁྱེར་བྱས་སེམས་དུལ་པོ་ཅིག་བྱུང་ན། ཁྱེད་རང་ཚོ་སློབ་གྲྭ་གཅིག་པ་འཛིན་གྲྭ་གཅིག་པ་གཞུག་གུ་པའི་ཡུ་ནི་ཝར་སི་ཊི་མཉམ་དུ་ཕྱིན་བྱས། ལག་འཁྱེར་ཐོབ་ནས་ཨེ་ནི་པའི་ལས་ཀ་རུ་ཆེན་པོ་ཅིག་རག་བྱས་ཡོང་པའི་ཁ་ཐུག་ལ་ལས་ཀ་རག་བསྡད་མཁན་མི་གཅིག་སེམས་ཁྲལ་ཤ་སྟག་བྱས་བསྡད་མཁན་བྱུང་མདོག་ཁ་པོ་རེད། ལས་ཀ་མ་རག་པ་ཅིག་སེམས་ཁྲལ་ཁྱོན་ནས་མེད་པ་ཅིག་བསྡད་ཡ་ཅིག་ཏན་ཏན་ཡོང་གི་རེད། དེ་ག་རེ་བྱས་པ་རེད། བསམ་གཏོང་སྟངས་རེད་པ་ད། ཤེས་སོང་ང་། སང་ཁ་སང་གི་ལབ་ཡིན་པ་འབྱོར་ལྡན། ཞེ་པོ་ཅིག་སྐད་གྲགས་ཡོད་པ་མིང་ཡོད་པ། དབང་ཤུགས་ཡོད་པ། སེམས་ཁྱོན་ནས་མ་སྐྱིད་པ་བྱས་བྱས། ཅིག་རྟག་པར་རེ་སྤྲང་པོ་ལ་ཡ་ས་ཟ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཡང་ན་ཆང་ཁོར་བཏུང་བྱས་བསྡད་དེ་འདྲ་ཡོང་བསྡད་ཀྱི་འདུག་ཕ་སི་ཏེ་བྱ་བྲལ་བྱས་བསྡད་བསྡད་མཁན། ལྟོ་གོས་སྐྱོ་བོ་བྱས་བསྡད་བསྡད་མཁན་ཅིག་གི་སེམས་ལ་དཔེ་ག་ལ་སྣང་སྲིད་གཉེན་དུ་ཤར་བྱས་དཔེ་སྐྱིད་སྣང་ཁོ་རང་ངང་བསྡད་བསྡད་པ་ཅིག་ཡོང་གི་འདུག་བ། བྱས་ཙང་ཁྱེད་རང་ཚོ་སློབ་སྦྱོང་དེ་གཉིས་ཀ་ལ་ཡོད་བསྡད་པ་ཅིག་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བའི་སློབ་སྦྱོང་དེ་ཡོད་བསྡད་པ། ནང་བསམ་བློ་ཡར་རྒྱས་དང་འབྲེལ་བའི་སློབ་སྦྱོང་དེ་ཡོད་བསྡད་པ་བྱུང་བ་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། དེའི་ཚེ་སྟོད་ལ་བསགས་པའི་ལས་ཀྱི་འབྲས་བུ་ཚེ་སྨད་ལ་སྨིན་ཡོང་གི་ཡོད་རེད། གོ་སོང་ངས། འདུག་སོང་བ་ལོ་རྒྱུས་ལ་བལྟས་པ་ཡིན་ན། མི་གཅིག་སྤྱི་སེམས་ཀྱིས་སྤྱི་པའི་དོན་དག་བྱེད་མཁན་དེ་དེ། ཡོན་ཏན་ཡོད་ནའི་འདྲ་ཡོན་ཏན་མེད་ནའི་འདྲ་ཕྱུག་པོ་ཡིན་ནའི་འདྲ་དབུལ་པོ་ཡིན་ནའི་འདྲ། མི་ལོ་རྒྱུས་ནང་ལ་མ་དེ་མི་དེ་མིང་ཐོན་ཡོང་དུས་མི་དེ་དངོས་གནས་ཡག་པོ་ཡོད་ད། མི་མང་པོ་ལ་ཕན་ཐོགས་ཡོད་རེད་ཟེར་གྱི་འདུག་བ། ད་ལོ་རྒྱུས་ཀྱི་ནང་ལ་ཡ་མི་དབང་ཆེན་པོ་དྲག་རྩུབ་ཆེན་པོ་སོ་སོའི་ཁེ་ཕན་མ་གཏོགས་བསམ་བློ་མ་བཏང་མཁན་གྱི་ད་སྔོན་གྱི་དེ་དཔེ་འདི་ཏཱཇ་མ་ཧལ་རྒྱག་མཁན་གྱི་ད་དེ་རྒྱ་གར་གྱི་ད་དཔོན་པོ་དེ་རྒྱ་གར་རྒྱལ་པོ་དེ་མི་རང་གི་སྐྱེ་དམན་ཡིན་ན་ད་དེ་ཕུང་པོ་བཞག་སའི་ཁང་པ་དེ་འདྲ་ཞིག་བརྒྱབ། བས་དེ་སུ་ཞིག་དང་མི་འདྲ་བ་ཞིག་དགོས་ཀྱི་རེད་ཟེར་ནས་དེ་འདྲ་ཞིག་བརྒྱབ། རྒྱབ་མཁན་གྱི་ལག་རྩལ་པ་དེ་དེ་གཞུག་གུ་དེ་ལག་པ་ཕར་ཕར་བའི་སྐད་ཆ་འདུག་བ། ཕྱིན་ཆད་དེ་འདྲ་ཅིག་ད་གཞན་དག་ཅིག་དེ་འདྲ་རྒྱག་ཡག་མེད་པས། རྒྱག་ཡག་གི་གོ་སྐབས་མ་ཡོང་ཡག་དོན་དག་ལ་ལག་རྩལ་པ་དེ་ཚོ་གྲས་ལག་པ་ཕར། ད་ཁོ་རང་རྟག་པ་བརྟན་པ་ཞེ་པོ་ཅིག་ཡོད་པ་བསམ་བཏང་འདུག་ད་དེ་འདྲ་དེ་འདྲ་གི་དཔེར་ན་རྒྱ་ནག་གི་ལྕགས་རི་ཆ་བཞག་ན། ཨ་མོ་ལྕགས་རི་བཟོས་པའི་ཁ་ཐུག་ལ་ཡ་མི་མང་པོ་དཀའ་ལས་ཞེ་པོ་བྱུང་བའི་སྐད་ཆ་འདུག་ག་བརྡབ་གསིག་ཞེ་པོ་ཅིག་ད་རྒྱལ་པོ་ཁོ་རའི་དབང་ཆ་དེ་ཅིག་བཟུང་ཡག་དོན་དག་རེད་པ། ཁོ་ག་གེ་མི་འདུག་པ། རྒྱལ་པོ་ཁོ་ར་ད་ག་གེ་ཤི་ཡོད་ཡོད་མ་རེད། ད་རྒྱ་གར་རྒྱལ་པོ་ཡིན་ནའི་འདྲ་བ། ད་ལུང་པ་ག་པར་ཡིན་ནའི། ཨེ་ནི་ཉེ་བའི་ཆར་ལ་དཔེར་ན་ཧི་ཊ་ལར་གྱི་བཟོ་འདྲ་ཅིག་སི་ཏཱ་ལིན་གྱི་བཟོ་འདྲ། གདུག་རྩུབ་ཞེ་དྲག་བྱེད་མཁན་དེ་ཚོ་གྲས་དེ་ག་གེ་མི་འདུག་པ། གཞུག་དེ་འཛམ་བུ་གླིང་མི་ཚང་མས་འཕྱ་སྨོད་བྱེད་ས་ཞིག་མ་གཏོགས་ག་གེ་མི་འདུག་པ། ད་ཕར་ཚུར་མ་ཧཱ་ཏྨ་གྷན་དྷི་བཟོ་འདྲ། ལུ་ཐར་ཀིང་ལུ་ཐར་ཟེར་བཟོ་འདྲ། ད་དངོས་གནས་ཅིག་མི་དེ་ཚོའི་གྲས་དེ་སྤྱི་སེམས་བྱས། ཨ་ནི་གཞན་ཕན་སྒྲུབ། དེ་འདྲ་བྱེད་དུས་འཛམ་བུ་གླིང་ལོ་རྒྱུས་ནང་ལ་མི་དེ་མིང་ཐོས་པ་དང་མི་དེ་ཡག་པོ་བྱུང་ཤག་དངོས་གནས་བྱས་རྗེས་ཆེན་པོ་རེད་ཟེར་ཚང་མས་བསྟོད་ར་བཏང་བསྡད་པ་ཅིག་མ་ཧཱ་ཏྨ་གྷན་དྷི་ཆ་བཞག་ན། ཁོ་རང་གི་དུག་ལོག་དང་དེ་དེ་རྒྱ་གར་སྤྲང་པོའི་བཟོ་ཞིག་མ་གཏོགས་ག་གེ་མི་འདུག་ག་གྷན་དྷི་སྐུ་གཟུགས་དེ་ཙི་ག་ལ་སྟོབས་ཆེ་ལ་གནམ་ས་དེ་ཙི་ག་ལ་ཟེར་མཁན་སུ་ཞིག་མེད་པ། ཁོང་དམན་ས་བཟུང་སྐྱོ་པོ་བྱས་བསྡད། སྤྱི་པའི་དོན་དག་ལ་དགོངས་པ་བཞེས་བྱས། དེའི་འཚེ་བ་མེད་པའི་ལམ་བསྟན་ནས་ཕྱིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་ཀུན་གྱིས་ད་བསྔགས་བརྗོད་བྱས་ཆགས་རོགས། སྐབས་རེ་ཡང་ཅིག་གཙུག་ལག་ཁང་ཆེན་པོར་བྱས། འདིར་གྲྭ་པ་ཡང་ཅིག་ཚོགས་ཚོགས་མཁན་རུ་གུ་རུ་ཅིག་ཡོད་པ་ཡིན་ན་ད་གས་པའི་ཆོག་ཤེས་བྱས། ཨ་ནི་ལྷོད་ཡངས་བྱས་བསྡད་ཡ་ཅིག་ང་ཚོ་ཡོང་གི་འདུག་བ། དེ་བྱེད་རྒྱུ་ཡོད་མ་རེད། ངས་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་ཡོད། མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཁོ་ནའི་སྒྲས་མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། བསླབ་པ་སློབ་གཉེར་རྒྱབ་ཡག་དང་ཨ་ནི་ཅིག་སློབ་གཉེར་རྒྱབ་ཤེས་པ་དེ་ལག་ལེན་ལ་བཀལ་ནས་སྒྲུབ་པ་ལ་ད་བརྩོན་བསྡད་ཡག་མདོར་ན་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་ཁོ་ན་མ་གཏོགས་གཞན་མེད་ཟེར་ཐག་བཅད་པ་རེད། ཤེས་སོང་། ང་རང་ཚོ་མང་པོ་ཅིག་བོད་གངས་ཅན་ལྗོངས་ལ་སྔ་མོ་ཡིན་ནའི་ད་དེ་མང་པོ་དེ་འདྲ་ཅིག་ཡོད་རེད། ད་དེ་རིང་ཁ་སང་གཞི་ནས་བསམ་བློ་ཞིག་བཏང་ཡོང་དུས། བསྟན་པ་ས་དར་རྡོ་དར་ད་ཟེར་གྱི་ཡོད་རེད་དེ། ཕྱི་ལོགས་དེ་ནས་ཤམ་ཡམ་རུ་ཞིག་མ་གཏོགས་དོན་དག་ངོ་མའི་སྒང་ལ་ཡང་དཀོན་པོ་རེད་ད། ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཆ་བཞག་ནས། ཅིག་ཕྱི་ལོགས་ཅིག་ད་དགོན་པ་ཅིག་ཡོད་བསྡད་པ་དང་ཅིག་དེ་ཡང་ཅིག་ཡིན་ནི་གྲྭ་ཚོགས་ཏོག་ཙམ་ཡོད་བསྡད་པ་བྱུང་པ་ཡིན་ན་ད་དེ་བསྟན་པ་རྒྱས་ཀྱི་ཡོད་བཟོ། འདི་ཅིག་གཙུག་ལག་ཁང་ཅིག་མཆོད་རྫས་དེ་ཚོ་བྱས། ཕྱིས་སུ་བའི་སྐུ་ཆེན་པོ་བཞེངས་ཡག་ལ་ཡ་ཐང་དུ་བཞག་འདུག་པ། ཁ་སང་ང་ཡི་གེ་མི་ཤི་དོ་ཤི་ནས་འགྲོ་བ་ལས་ངས་དེ་བཤད་བསྡད་ཀྱི་ཡོད། ཁ་སང་ཡི་གེ་མཚོ་པདྨ་ཡ། དེ་སློབ་དཔོན་སྐུ་བསམ་གྱིས་མི་ཁྱབ་ཅིག་བཞེངས་གནང་ཤག་ཡག་པོ་ཞེ་པོ་རེད། སྐུ་ཞབས་འཛི་སྒར་རེད། འཛི་སྒར་ཁོང་རོ། མཚོ་པདྨ། མཚོ་པདྨ། ཁྱེད་ངས་ཞུ་བ་དེ་ལབ་ཡིན་ལབ་ཡིན། ད་སྐུ་བསམ་གྱིས་མི་ཁྱབ་ཞིག་འདུག་སྐུ་དེ་ཕལ་ཆེར་འབྱུང་འགྱུར་ལོ་སྟོང་ཕྲག་ཕལ་ཆེར་བཞུགས་མདོག་ཁ་པོ་རེད། ཡིན་ནའི་ལོ་སྟོང་ཕྲག་རིང་ལ་ཡ་གསུང་བྱོན་མདོག་ཁ་པོ་མ་རེད་ལབ་ཡིན། སྐུ་ནི་སྐུ་རང་རེད། འཇམ་ཐིང་ངེ་ཟེར་ནས་བཞུགས་རྒྱུ་རེད། ཉི་མའི་ཚེ་ནི་འཇམ་ཐིང་ངེ་ཟེར་བ་བཞུགས་ཀྱི་རེད། ཧོ་ད་གནམ་གྲང་པོ་བྱས་ན་འཇམ་ཐིང་ངེ་བཞུགས་ཡ་རེད། སྣོད་ལྡན་གྱི་སློབ་མ་ཅིག་ཅར་ཡིན་ནའི་ད་ནི་བྱིན་རླབས་དེ་ཡོད་ཀྱི་རེད། གཙོ་བོ་ནི་སློབ་མ་རང་ཉིད་ཀྱི་རྩེ་གཅིག་པའི་དད་པ་དང་མོས་པ་དང་དེ་དེ་འདྲའི་གི་ཐོག་ནས་མི་བསམ་བློ་ཡག་པོ་ཞིག་བཏང་ཤེས་པ་ཡིན་ན་མི་ད་དད་པའི་གསོས་སུ་ཕྱིན་བྱས། ཨེ་ནི་བསོད་ནམས་དང་ཡེ་ཤེས་ཚོགས་བསགས་ཡག་གི་མི་རྐྱེན་དུ་འགྲོ་གི་རེད་མ་གཏོགས་གཞན་སྐུ་བཞེངས་གཅིག་པོ་གིས་བསྟན་པ་ལ་ཕན་ཡག་ཤ་ཤ་ཁེ་མེད་པ། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་མང་པོ་ཅིག་གིས་བསྟན་པ་སུ་ངོ་ཐོག་དེ་ག་བ་འཛུགས་བཙུགས་དགོས་ཡོད་མེད་དོ་སྣང་དེ་མ་བྱེད་པ་བྱས། ཕྱི་ལོགས་ལ་ཅིག་འདྲ་ཆགས་པོ་ཅིག་བསྡད། འདི་ཆོས་སུ་མི་འགྲོ་བ།